པིས་16་བཙོང་ཡིན་ད་ལྟ། ཧེ་ལོ། པིས་16་ཐམ་པ་མོ་ལ་བཙོང་ཡིན། པིས་16་ཐམ་པ། 15 16་རོ། ད་དེ་ངས་ཀྱི་པིས་དགུ་པ་10་པ་11 12། པིས་12་པ་ཉོ་མཁན་དེ་ངས་ཀྱི་ཏེ་ལུ་གུ་གི་ཀ་སི་ཊ་མར། Say hi. Sir के piece 41, 42, 43. Sir ने, thank you so much sir. मेरा आइटम नंबर 41, 42, 43 आज का है, आपने लिया। ये दो। Hello. Say hi. Thank you. So you are vlogging? Yes, yes. ये इधर नंबर 48। नहीं, नहीं। अपलोड होगा क्या इसका? ये अपलोड होगा। ये 48 नंबर। आज स्कैनर दिखाऊं को कैसे बोलते हैं मराठी से? स्कॅनर दिखाऊ तुम्हाला। स्कैनर दिखाऊं तुम्हाला। स्कॅनर दाखवू तुम्हाला। देखो अभी गलत। अच्छा, मैंने गलत। अभी गलत सिखा रहे हैं ये लड़की है ना, मैं जेल में भेज दूंगा उसको। ཨོ་ཚང་མ་འཚམས་འདྲི་ལེ། ད་དེ་རིང་ངས་བརྙན་ཐུང་ག་རེ་ག་བཟོ་ལེ་དྲན་སོང་ལབ་ན་མི་འདུག་ད་ད་ལྟ་འབོ་ནི་མེད་རོ། ཨ་ནི་འབོ་ནི་མི་འདུག་ད་དེ་རིང་ངེད་ཀྱིས་པིས་ག་ཚོད་བཙོང་ཡོད་ལབ་སོང་། འོ་འདི་ཁྱེད་ཚོ་ལ་སྟོན་ཡོད་རོ། ཨ་ནི་པིས་བཙོང་གི་ཡོང་ཚར་ངས་བརྙན་ཐུང་ཆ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 ུང་ལེན་བྱེད་མི་འདུག་ཁྱེད་ཚོ་ལ་སྟོན་གོ་ག་ཚོད་བཙོང་ཐུབ་འདུག་པིས་30 40 50 60་ག་ཚོད་བཙོང་ཐུབ་འདུག་ག་ཚོད་བཙོང་ཐུབ་པ་དེ་ངས་ད་རེས་སྟོན་ཐུབ་པ་བྱས་ཡིན། ད་བཙོང་རྒྱུ་མེད་པ་ཟེར་མི་འདུག་ག་ཚོད་ག་དུས་བཙོང་པ་རེད་ཅེས་ནས་མི་འདུག་ད་ང་རང་གིས་བརྙན་ལེན་བྱེད་མི་འདུག་ཆུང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 ་སྟོན་བྱས་ཡིན། ཚང་མ་ལ་གྲོགས་ཆེན་པོ་ཡོད་རེ་བ་ཡོད། ད་ང་ཚོ་ད་ལྟ་བོ་ནི་འགྲོ་རྒྱུ་ཡིན་པ། བོ་ནི་དེ་པིས་གཉིས་བཙོང་ཡིན། ཁོང་ཚོ་ཉོ་ཉོ་ཁོང་ཚོ་རེད། པིས་གཉིས། བོ་ནི་བོ་ནི་ཤོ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 ་ཡ་མཉམ་དུ་ལ། ཨོ་འདི་ཨབ་ཌེཊ་ཆུང་ཆུང་ཞིག་རེད་དེ། པིས་གསུམ་ད་ལྟ་ཁོ་ད་ལྟ་ཀ་སི་ཊ་མར་ད་ག་རང་གི་མི་འདུག་ཡང་སྣོན་པ་ཅིག་ཉོས་སོང་ཨ། པིས་གསུམ། པིས་གསུམ་ནས་བཞི་ལྔ། པིས་ལྔ་འགྲོ་སོང་། བ་ཡ་གི་ཉོས་སོང་། ངས་སྟོན་གྱི་ཆོག་ད་ང་ཚོ་པིས་མི་འདུག་དྲུག་པ་བདུན་པ་བརྒྱད་པ་མེ་ཌམ་མོ་རང་གི་ཉོས། Say hi. Thank you. So you are vlogging? Yes, yes. Okay, thank you so much. So you have a YouTube channel? Yes. What's the name of your YouTube channel? I will give you now, okay? Okay, you will give me your name. Yes, yes. Your channel. Okay. Yes, yes. Customer གསུམ་པ། तीसरा कस्टमर आज मेरा। Yes. They are not showing the. Yes, they subscribe. Yeah, okay. Yeah, madam, subscribe. Yes. Thank you. ད་དེ་ངས་ཀྱི་པིས་དགུ་པ་10་པ་11 12། པིས་12་པ་ཉོ་མཁན་དེ་ངས་ཀྱི་ཏེ་ལུ་གུ་གི་ཀ་སི་ཊ་མར། Say hi. Hello. Thank you. Customer ཡག་ཤོས། हमारा सबसे बेस्ट कस्टमर तेलुगु से ही आते हैं यार। तेलुगु नहीं, क्या बोलते हैं, आंध्रा से आते हैं, आंध्रा ना, तेलंगाना। आप लोग तेलंगाना से ना? बच्चे मेरे तेलंगाना थे, मैं महाराष्ट्र में रहती हूँ। महाराष्ट्र में, अच्छा। ओके, हो गया। 13་པ། པིས་13་པ་བ་ཡ་གི་ད་ལྟ་ཡང་གཅིག་ཡིན། ད་ལྟ་ར་གཅིག་ཡིན། ད་འདི་ངས་ཀྱི་ཀ་སི་ཊ་མར་དེ་རེད། 14། དེ་རེད། པིས་14་དང་15། པིས་14་དང་15། ཨོ་ཀེ། ये ना, ये नहीं निकलता, ये निकलता है ना। एक मिनट। कोई लीजिए, बहुत अच्छा दिख रहा है। ये आप रख लेना और ये भी आप रख लेना। Thank you. ज़्यादा ज़्यादा मांग हुआ है ना। པིས་14། པིས་15། Thank you so much, sir. Thank you. धन्यवाद धालू। ये 770। खुदा हाफिज़, अल्लाह हाफिज़। པིས་16་བཙོང་ཡིན་ད་ལྟ། ཧེ་ལོ། པིས་16་ཐམ་པ་མོ་ལ་བཙོང་ཡིན། པིས་16་ཐམ་པ། 14 15 16་རོ། ངས་ཀྱི་ཨའི་ཊམ་ནམ་བར་17་རེད། དེ་རིང་ངས་ཀྱི་མེ་ཌམ་རེད། ཁོ་རང་ཉིད་ཀྱི་སྤུ་གུ་ཅིག་ཟེར་གི་ཡིན། So item number 7 gone now. ད་པིས་18་དང་19་འགྲོ་སོང་། 18 19 མེ་ཌམ་གྱི་ཤོག་གཉིས་ཉོས་སོང་། བྷའི་ཇཱན་དང་མེ་ཌམ་གྱི་18 19། खुदा हाफिज़। འདིར་ད་17 18 18 19་ལ་སོ། 18 19 པིས། Number 19, thank you. ཨོ་པིས་ནམ་བར་20་འདུག་ས་དེ་ང་ནོར་ཤོར་བ། स्कैनर दिखाऊं को कैसे बोलते हैं मराठी से? स्कॅनर दिखाऊ तुम्हाला। स्कैनर दिखाऊं तुम्हाला। स्कॅनर दाखवू तुम्हाला। देखो अभी गलत। अच्छा, मैंने गलत। अभी गलत सिखा रहे हैं ये लड़की है ना, मैं जेल में भेज दूंगा उसको, पुलिस में बोल के ना। स्कॅनर दाखवू। अच्छा, ये दोनों है ना मैडम, ये दोनों। Okay. Item number आज का कितना है? 21। हाँ, मैं ये नोट ये कर रहा है ना, आइटम नंबर་21 था ना, वो न्यू सो 21 तो 22। ཡ་པིས་23། ད་རིང་ཨའི་ཊམ་ནམ་བར་23་རེད། ཨ་ནི། ཡ་མེ་ཌམ, thank you so much. खुदा हाफिज़। Bye bye. Thank you. མེ་ཌམ་གྱིས་23་པ་དེ་ཉོས་སོང་། ད་དེ་ངས་ཀྱི་item number 24 and 25. Thank you both. 26། 26th item. Harsha नहीं है ना भैया? Piece 27th madam ने लिया। Thank you so much. 27th. Piece number 28. ठीक है, 28. Piece 29th. 29th sir ने लिया। मैं वीडियो बना रहा हूँ अपने लिए, ठीक है, मेमोरी रखने के लिए। 29 piece. Okay, thank you so much. Yeah, मुझे आज का 29 है ना सर? 640. हाँ, 30th आज का। Thank you sir, thank you madam. Advance. ད་ཨའི་ཊམ་ནམ་བར་ག་ཚོད་རེད། 31་རེད། 31་ཐིམ་སོང་། 31། ཁོ་རང་ཚོ་རང་ཚོ་རེད། ངས་ཅི་30, 31་རེད། 32, 32་རེད། 31་རེད། འདི་རེད། Number 33. Item number 33. 33་ནས་34, 35, 36། འདི་པིས་གསུམ་ཡིན་མེ་ཌམ་གྱི་ཡ། མེ་ཌམ། Thank you. Bye bye. 37་འདི་པ། 37་པ་ཉོས་ད་ད་ལྟ་ཡ། 38, 38. ད་རིང་38་དེ་ཁོ་རང་ཉོས། 39་དང་40། ཨའི་ཊམ་ནམ་བར་39་དང་40་ད་རིང་ཉོས་ཚར་སོང་། ཨ་ནི་ཡ། ད་དུང་མུ་མཐུད་ཉོས་ན་ཡོད་ཚད་ཨབ་ཌེ་ཊི་ཞིག་བྱུང་ར། सर के पीस 41, 42, 43. Sir ने, thank you so much sir. मेरा आइटम नंबर 41, 42, 43 आज का है ना, आपने लिया। ང་ཚོ་དུ་མི་མང་པོ་ཆགས་སྟེ། མི་མང་པོ་ཆགས་སྟེ་ད། This the main road is next to the ད་དེ་རིང་གི་གནས་སྟངས་འགྲོ་ལ་ན་འདི་འདྲ་རེད་ཟེར་དུ་ར། འདི་འདྲ་སྟོང་པ་སྟོང་པ་ར། ཁ་སང་ལོ་ཡིན་ན་སྨྱོན་པ་རུ་སླེབས་སོང་། ད་རིང་དེ་ཞིག་ཏུ་དབུགས་བཏང་ཡག་གི་གོ་སྐབས་འདུག་ཅེས་ར། चिल्लर है आपके पास? हाँ, है ना। 43, 44, 45. ठीक है। པིས་45། 43་དང་44། འདི་45། པིས་45། དེ་ཀ་སི་ཊོ་མར་མཐོང་གི་འདུག 46། ཨ་ནི་47། 46. Sir, मैं आज का पूरा 46, 46 तो་47. Okay, thank you sir, thank you sir. ये इधर नंबर་40, 48. नहीं, नहीं। अपलोड होगा क्या इसका? ये अपलोड होगा। ये་48 नंबर। आज ད་འདི་ངས་नंबर་49. भैया, आपका नाम क्या है? विजय। ओ, विजय सर किधर? ཉོས་ད་ནམ་བར་49་དེ། Okay. Next year, next year लेके आएगा, हाँ। ད་ང་ཚོ་དེ་ཁྲོམ་ས་པུ་ར་བསྡུས་ཚར་རེད། ད་བསྡུས་སུ་རྒྱ་དེར་སོང་བ་ཡོད། Okay. ཨ་ནི་ང་ཡ་ཧབ་སེན་ཅུ་རི་ཧིཊ་བྱེད་ཐུབ་མ་སོང་ཡ། 49། 49་བར་དུ་ཡོད། 49་བར་དུ། Yes. དེ་ལས་རོ་ཨ་ནི་ཁྱེད་ཚོ་ལ་སྟོན་ཡོད། ཨ་ནི་ད་ཧ་ཅང་བར་ད་བི་ཌིའོ་ཨེ་ཌི་ཤན་བླུག་གོ།